དང་པོ་ཐོག་མར་འདི་ལ་ངས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས། ཨ་ནི་དེ་དེ་རིང་ང་ཚོའི་དྲ་ཐོག་གནས་བཤད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ལན་ཞུ་ཡས་ཡིན། ཨ་ནི་ང་ཚོའི་དེ་དེ་རིང་གི་དྲ་ཐོག་གནས་བཤད་ཀྱི་ལས་རིམ་དེ་དེ་སྔོན་བོད་ཟླ་10པའི་ནང་ལོགས་ནས་འདི་འདྲ་བྱས་མ་ང་ཚོས་འགོ་བརྩམས་བྱས་འགྲོ་བསྡད་པ་ཞིག་ཆགས་ཡོད། ཨ་ནི་ད་ལན་འདི་ལ་བོད་ཟླ་3པའི་ཚེས་པ་15རེད། ཨ་ནི་ཕྱི་ཟླ་5པའི་ཚེས་5ཉིན་ང་ཚོའི་དེ་ཨ་ནི་དྲ་ཐོག་གནས་བཤད་ཀྱི་ལས་རིམ་ཐེངས་མ་དྲུག་པ་དེ་ཆགས་བསྡད་ཡོད། དེ་རིང་གི་དེ་ང་ཚོའི་གི་ལས་རིམ་ནང་ལོགས་ལ་ང་ཚོའི་གི་རྡ་སའི་ཉེ་འགྲམ་དུ་ཆགས་ཡོད་པའི་ལྷ་ལྡན་རྒྱུད་སྟོད་གྲྭ་ཚང་གི་སྐོར་ལ་ངོ་སྤྲོད་རགས་ཙམ་ཞིག་གནང་ཡ་རེད། ཨ་ནི་གཤམ་ལ་ང་ཚོའི་ལྷ་ལྡན་རྒྱུད་སྟོད་གྲྭ་ཚང་གི་དགེ་བློ་བཟང་ལྷུན་གྲུབ་ངོས་ནས་རྒྱུད་སྟོད་གྲྭ་ཚང་གི་ངོ་སྤྲོད་སྙིང་བསྡུས་ཤིག་དེ་ག་ནང་བཞིན་ཨ་ནི་རྒྱུད་སྟོད་གྲྭ་ཚང་གི་སྐུ་རྟེན་གྱི་གཙོ་བོ་ག་རེ་ག་རེ་ཡོད་མེད་དེའི་ཐོག་ལ་ངོ་སྤྲོད་སྙིང་བསྡུས་ཤིག་མར་རྒན་ལགས་ཀྱིས་གནང་གི་རེད། ཨ་ནི་རྣམ་པ་ལྷན་རྒྱས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཐུགས་རྗེ་གནང་། དེ་རིང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ལོ་རྒྱུས་ངོ་སྤྲོད་གནད་བསྡུས་ཅིག་ཞུ་ཡ་འདུག་ཟིན། ད་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ཞེས་པའི་གསང་སྔགས་ཀྱི་གདན་ས་ཆེན་པོ་འདི་ཉིད་ཐོག་མར་ཕྱི་ལོ་1474ལོར་རྒྱུད་ཆེན་རྡོ་རྗེ་འཆང་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱིས་ཕྱག་བཏབ་གནང་བ་འདུག་སུ་རེད། དེ་འདྲ་ཡིན་དུས་རྒྱུད་ཆེན་ཀུན་དགའ་དོན་གྲུབ་ཕྱི་ལོ་1419ལོ་ལ་གཙང་ལ་སྐུ་འཁྲུངས། ཨ་ནི་རིམ་པས་སྣར་ཐང་གནས་རྙིང་འབྲས་སྤུངས་དགའ་ལྡན་ལ་སོགས་སུ་ལ་དེ་ནས་རྒྱལ་མཆོག་དགེ་འདུན་གྲུབ་དང་རྒྱུད་ཆེན་ཤེས་རབ་སེང་གེ། དེ་ག་ནང་བཞིན་མཁན་ཆེན་དཔལ་ལོ་བ་རྒྱུད་ཆེན་སྦྱིན་པ་དཔའ་བ་ལ་སོགས་པའི་ཞབས་ལ་གཏུགས་ནས་མདོ་སྔགས་ཀྱི་གཞུང་སྤྱི་དང་ལྷག་པར་དུ་དཔལ་གསང་བ་འདུས་པའི་རྒྱུད་བཞི་མན་ངག་དང་བཅས་པ་ཚུལ་བཞིན་དུ་གསན། ཨ་ནི་ད་དེ་ནས་དེའི་གསན་སྦྱོང་ཚུལ་བཞིན་གྲུབ་པའི་རྗེས་སུ་ད་དབུས་སྟོད་ཕྱོགས་སུ་བྱ་བྲལ་ལ་ཕེབས་ནས་ཡོད་པའི་སྐབས་སུ་ལ། དེ་ནས་རྗེ་བདག་ཉིད་ཆེན་པོའི་དངོས་སློབ་བྱང་སེམས་ལྟད་མོ་མཐོང་བའི་ལུང་བསྟན་དབུགས་དབྱུང་གནང་བ་དང་ལྷག་པར་དུ་སྔོན་ནས་རྗེ་བཙུན་ཤེས་རབ་སེང་གེས་མ་འོངས་པ་ལ་དཔལ་གསང་བ་འདུས་པའི་རྒྱུད་གྲྭ་འཛིན་སྐྱོང་སྤེལ་བའི་གི་དེ་ནི་གྲྭ་ཚང་བཙུགས་དགོས་པའི་གི་ད་ལུང་བསྟན་དང་དེ་ཚོ་ཕྱི་ནང་གི་རྟགས་རྟེན་འབྲེལ་མང་པོ་ཅིག་ལ་བརྟེན་ནས། གོང་དུ་ཞུས་པ་ནང་བཞིན་ཕྱི་ལོ་1474ལོར་དེ་ནས་དབུས་སྟོད་བྱམས་པ་གླིང་ལ་རྒྱུད་ཀྱི་འཆད་ཉན་ཐོག་མར་དབུ་བཙུགས་བྱས་ནས་རྒྱུད་སྟོད་གྲྭ་ཚང་ཕྱག་བཏབ་པ་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད། ད་དེ་དབུས་སྟོད་ཁུལ་ལ་རྒྱུད་སྟོད་གྲྭ་ཚང་ཕྱག་བཏབ་པའི་བརྒྱུད་རིམ་དེ་མང་པོ་ཡོད་རེད། དེ་གནད་བསྡུས་ཅིག་བྱས་པ་ན་ངོ་སྤྲོད་ཙམ་དེ་འདྲ་ཅིག་བྱས། དེ་ནས་རིམ་བཞིན་རྒྱུད་ཀྱི་འཆད་ཉན་ད་ཆོས་ཐོག་ཁག་ཕན་ཚུན་དང་ཨ་ནི་དབུས་སྟོད་ཁུལ་གནང་བཞིན་པའི་སྐབས་ཤིག་ལ། དེ་ནས་རྒྱལ་ས་ལྷ་ས་ལ་དཔྱིད་ཆོས་ཀྱི་ཆུ་ལོག་ཆེན་པོ་ཅིག་བྱུང་ནས། དེའི་ཆུ་ལོག་གིས་ད་ཆུ་བཟློག་གི་ལས་སྦྱོར་བྱེད་མཁན་གྱི་ཅིག་ད་མང་པོ་ཅིག་ལ་དེ་ཞབས་རིམ་ཞུས་ཀྱང་གི་ཕན་འབྲས་དངོས་སུ་མ་མཐོང་ནས་མཐར་གང་གཞུང་ས་མཆོག་ནས་ཨ་ནི་རྒྱུད་ཆེན་ཀུན་དགའ་དོན་གྲུབ་ལ་ཆུ་བཟློག་གི་ལས་སྦྱོར་གནང་དགོས་པའི་བཀའ་ཡི་ཕོ་ཉ་འབྱོར་བ་དང་། དེའི་སྐབས་སུ་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱིས་དེ་ནི་རྒྱུད་ཀྱི་འཆད་ཉན་གནང་བཞིན་པའི་སྐབས་སུ་ཡིན་དུས། ད་རྒྱུད་ཀྱི་འཆད་ཉན་ལེའུ་13པའི་གི་ནང་ལོགས་ལ་ཆུ་ཡི་སྟེང་དུ་བཅག་པར་བྱ་ཞེས་པའི་ཚིག་མཚམས་དེར་ཏག་ཏག་བཀའ་ཡི་ཕོ་ཉ་འབྱོར་བ་དང་། ཨ་ནི་ཅིག་ཆུ་བཟློག་གི་ལས་སྦྱོར་བྱས་ན་ནུས་པ་མཐོང་བའི་གི་རྟགས་དང་མཚན་མ་དངོས་སུ་བྱུང་བ་ལ་བརྟེན་ནས་ལྷ་ས་ལ་ཕེབས་བྱས་ནས་ཆུ་བཟློག་གི་ལས་སྦྱོར་མཛད་པ་ལ་བརྟེན་ནས་དེ་ལྷ་ས་དཔྱིད་ཆུའི་འཇིགས་པ་ལས་ཞི། ཡང་སྐྱེ་འགྲོ་མང་པོ་སྲོག་གི་འཇིགས་ཉེན་ལས་བསྐྱབས་ནས་དེ་འདྲའི་གི་ཅིག་ནུས་པ་དངོས་སུ་མཐོང་བ་ལ་བརྟེན་ནས་ད་གཞུང་ས་མཆོག་གིས་ཨ་ནི་ཡོངས་སུ་གྲགས་པའི་ང་ཚོ་ད་ལོ་རྒྱུས་ལ་ཡོད་བསྡད་པའི་གི་རྒྱལ་ཐབས་ར་མོ་ཆེའི་གཙུག་ལག་ཁང་དེ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ལ་ཨ་ནི་ད་རྟེན་སྐལ་ཟེར་ན་འདྲ་ལེགས་སྐྱེས་སུ་འདུག་སེ་སྩལ་གནང་། ད་དེ་ནས་རིམ་པས་ཡིན་དུས་ནི་ཅིག་ད་ནང་གི་རྟེན་རིགས་ནི་ཅིག་ཆོས་ར་ལ་སོགས་པ་རིམ་པས་ཅིག་རྒྱུད་སྟོད་གྲྭ་ཚང་ལ་བདག་ཐོབ་བྱུང་ནས་ད་གང་ལྟར་དེ་ནས་བཟུང་སྟེ་རིམ་པས་ར་མོ་ཆེ་ཟེར་ཡོངས་སུ་གྲགས་པའི་གཙུག་ལག་ཁང་དེ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ད་གདན་ས་ལ་གྱུར་པའི་གི་བརྒྱུད་རིམ་འདྲ་བོ་དེ་ད་གནད་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ད་དེ་ནས་རིམ་པས་ནི་ཅིག་གྲྭ་ཚོགས་མང་རུ་མང་རུ་ཕྱིན་པ་དང་དེ་ནས་ཅིག་འཆད་ཉན་རྒྱུད་ཀྱི་འཆད་ཉན་ནས་མཚོན་པའི་གི་མཐོང་བ་བརྒྱུད་པའི་གི་ཕྱག་བཞེས་དེ་ཚོ་ད་ཞེ་པོ་ཅིག་ཡར་རྒྱས་གོང་འཕེལ་ལ་ཕྱིན་བྱས་ནས་ད་མཐར་ནི་ཅིག་ཡོངས་སུ་གྲགས་པའི་གནམ་ལ་ཉི་ཟླ་གཉིས་དང་ས་ལ་རྒྱུད་གྲྭ་རྣམ་པ་གཉིས་ཟེར་ཡས་ཀྱི་ད་མཚན་ཉིད་དུས་ད་ལྟ་བར་དུ་གནས་བསྡད་ཡས་ཀྱི་བརྒྱུད་རིམ་འདུག་སེ་བྱས། དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ཅིག་བོད་མདོ་དབུས་ཁམས་གསུམ་ཧི་མ་ལ་ཡའི་རི་རྒྱུད་དེ་ནི་ཆེན་པོ་ཧོར་གྱི་ཡུལ་ཚུན་ཆོད་ལ་ཁྱབ་བསྡད་པའི་རི་བོ་དགེ་ལྡན་པའི་གི་བསྟན་པ་དེའི་གི་ནང་ལོགས་ནས་ད་སྔགས་ཀྱི་བསྟན་པ་གི་ཆུ་མགོ་གངས་ལ་གཏུགས་པ་ལྟ་བུའི་ཁུངས་གཏུགས་ས་དེ་ད་རྒྱུད་གྲྭ་རྣམ་པ་གཉིས་ལ་ཆགས་བསྡད་ཡས་ཀྱི་གནས་སྟངས་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། རྗེ་བཙུན་ཀུན་དགའ་དོན་གྲུབ་ནས་བཟུང་སྟེ་ད་ལྟའི་གི་སྐྱབས་རྗེ་མཁན་རིན་པོ་ཆེ་ལས་ཐོག་གངས་དཀར་སྤྲུལ་སྐུ་གི་བར་དུ་ལ་མཁན་ཐོག་128ཙམ་ཕེབས་ཡོད་པའི་གི་ད་སྤྱི་བཏང་བརྒྱུད་རིམ་སྤྱི་བཏང་བྱས་པ་ཡིན་ན་དེ་འདྲ་ཅིག་རེད། ད་དེ་ནས་ང་ཚོ་ད་ཡོངས་གྲགས་ཚང་མས་མཁྱེན་གསལ་རེད། 1959ལོ་ལ་ད་དུས་ཀྱི་འགྱུར་བ་ངན་པ་ཅིག་བྱུང་ནས་གོང་ས་སྐྱབས་མགོན་ཆེན་པོ་སྟོན་འཁོར་དང་བཅས་པ་རྒྱ་གར་འཕགས་པའི་ཡུལ་ལ་ཞབས་སོར་འཁོད། དེའི་གི་ཨ་ནི་ཆབས་ཅིག་ཏུ་ད་ལྟ་རྒྱུད་སྟོད་གྲྭ་ཚང་ནས་ཆ་བཞག་པ་ཡིན་ད་སྔ་རྗེས་སུ་དགེ་འདུན་གྲངས་83ཙམ་ཨ་ནི་ཕེབས་ཐུབ་པ་བྱུང་བཞག། དེ་འདྲ་ཡིན་དུས་ཙང་ད་ཐོག་མར་ད་ལྟ་ཧི་མ་ཅལ་མངའ་ཁོངས་ཀྱི་ཌལ་ཧོ་སི་ལ་ཐོག་མར་རྟེན་གཞི་བྱས། ཨ་ནི་དེ་ནི་དེའི་སྐབས་སུ་ལ་ཅིག་དངོས་གནས་དྲང་གནས་ཀྱི་འཚོ་བའི་མཐུན་རྐྱེན་དང་གང་ཅིའི་ཆ་ནས་སྐུ་ངལ་ཞེ་པོ་ཅིག་ཡོད་རེད། གཙོ་བོ་ཅིག་ད་སྔར་གྱི་མཐོང་བརྒྱུད་ཀྱི་ཕྱག་བཞེས་བཟང་པོ་མི་ཉམས་རྒྱུན་གནས་དང་ལྷག་པར་དུ་ཅིག་གོང་ས་སྐྱབས་མགོན་ཆེན་པོའི་བསྟན་པ་མི་རབས་སླར་གསོ་ཡས་ཀྱི་དེ་འདྲའི་དབུ་འོག་དཔུང་འདེགས་ཀྱི་ཚུལ་དུ་ལ་དེ་ནི་ཅིག་ཉིན་མོའི་སྐབས་སུ་ཡིན་ན་ད་ཅིག་སོ་སོའི་ཅིག་ལམ་བཟོ་ནས་མཚོན་པའི་གི་གདན་འཐག་ཡ་མཚོན་པའི་གི་འཚོ་བའི་གི་མཐུན་རྐྱེན་ཐོག་ད་ལ་སྐུ་ལས་རྒྱབ་གི་ཡོད་རེད། ཞོགས་སྔ་ལངས་དང་དགོང་ཉལ་བྱས་བྱས་ནས་སྐབས་དེ་དུས་ཀྱི་ད་རྒན་པ་རྣམ་པ་དེ་ཚོས་སྐུ་ལས་ཁྱད་བསད་ཀྱི་ཐོག་ནས་དེ་ནས་ཅིག་རྒྱུད་ཀྱི་འཆད་ཉན་རེད། དེ་ག་ནང་བཞིན་མཐོང་བརྒྱུད་ཀྱི་ཕྱག་བཞེས་ཟབ་མོ་དེ་ཚོ་མི་ཉམས་རྒྱུན་གནས་གནང་ནས་ཌལ་ཧོ་སི་ལ་ད་1900་ཕལ་ཆེར་74་ཡན་ཡོང་ཅིག་བར་དུ་ལ་ད་དེ་བཞུགས་པ་གི་གནས་སྟངས་ཐོག་འདུག་ད་དེ་ནས་ང་ཚོ་བོད་པའི་གཞིས་སྒར་སྤྱི་ལ་ཅེས་སོ་སོས་ད་དེ་དགོན་པ་གྲྭ་ཚང་སོ་སོ་ལ་ད་གཞིས་ཆགས་ཀྱི་སྐལ་བ་འདྲ་བོ་ཅིག་རང་གཞུང་ནས་སྐྱབས་འཇུག་གནང་བའི་འོག་ནས་རྒྱ་གར་དང་ད་ཤར་ཨ་རུ་ན་ཅལ་མངའ་ཁོངས་འབུམ་ལ་སྟེང་སྒང་དུ་ལ་ད་གྲྭ་ཚང་གི་སྟེང་གི་ས་ཆའི་གི་སྐལ་བ་འདྲ་བོ་དེ་དེ་ལ་ཐོབ་ཁ་བྱུང་བཞག་དེ་ལ་གནས་སྤོས་ནས་ཨ་ནི་ཡང་གཞི་ནས་ཀྱི་ད་གཙུག་ལག་ཁང་རེད། རྟེན་བརྟེན་པ་ཆ་ཚང་གསར་བཞེངས་གནང་། དེ་གནང་བ་དང་ཆབས་ཅིག་ཏུ་ལ་ཨ་ནི་སྔར་རྒྱུན་གྱི་ཅིག་རྒྱུད་ཀྱི་འཆད་ཉན་ཨ་ནི་དེ་ག་ནང་བཞིན་མཐོང་བརྒྱུད་ཀྱི་ཕྱག་བཞེས་སྔོན་མའི་གི་ཕྱག་སྲོལ་ག་རེ་ཡོད་པ་དེ་ཚོ་མི་ཉམས་རྒྱུན་གནས་གནང་། དེའི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དགོངས་གཞི་བཟུང་གི་ཐོག་ནས་ཅིག་ད་ཅིག་སྒྲ་ཇི་སྙེད་ལ་མ་གཏོགས་པའི་གཞུང་ཆེན་གྱི་སློབ་གཉེར་དེ་ཚོ་གནང་། དེ་ག་ཅིག་ལྷག་པར་དུ་ད་ཁུལ་དེ་གི་ཡུལ་མི་ཆ་ཚང་དེ་ནང་པ་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ཚོའི་གི་ཅིག་ཚོགས་བསོད་ནམས་དང་ཅིག་དེ་འདྲའི་བསགས་སའི་གི་ད་ཅིག་ག་ལབ་སའི་དངོས་གནས་ཕྱག་མཆོད་འབུལ་བྱེད་ཡ་དང་དེ་ག་ནང་བཞིན་གྱི་ཅིག་ལུང་པ་སོ་སོའི་ཡུལ་མི་དེ་ཚོའི་གི་གནས་སྟངས་ལ་དཔག་པའི་གི་དེ་ནི་ཅིག་ཡང་ཅིག་གང་ལ་གང་འདུལ་གྱི་ཅིག་ཕན་ཐོགས་བྱེད་ཡ་ག་རེ་ཡོད་པ་དེ་ཚོ་ཆ་ཚང་གནང་བྱས་ནས་དགོང་དག་ཅིག་ཡུལ་དགོན་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་བཟོ་ལྟ་འདྲ་བོ་ཅིག་གནས་ནས་འདུག་བྱས་ནས་ཕན་ཐོགས་རླབས་ཆེན་པོ་ཅིག་ད་ཡ་གིར་བྱུང་ཡོད་རེད། དེ་གི་གནས་སྟངས་དེ་ཚོ་ད་ལྟ་ཡང་ད་ཚང་མས་མཁྱེན་བཞིན་པ་འདུག་སུ་རེད། ད་དེ་ནས་ཡང་ཡ་གི་ས་ཁུལ་ལ་ཅིག་མཐའ་མཚམས་ས་ཁུལ་ས་མཚམས་ད་སྲུང་སྐྱོབ་ཀྱི་ས་ཆ་ཡིན་པ་དང་འགྲོ་འདུག་གི་དཀའ་ངལ་མང་པོ་ཡོད་པ་ལ་བརྟེན་ནས་ཅིག་འཕྲོད་བསྟེན་རེད། ལྷག་པར་དུ་ཅིག་གོང་ས་སྐྱབས་མགོན་ཆེན་པོའི་མདོ་སྔགས་ཀྱི་གསུང་ཆོས་མང་པོ་ཅིག་ད་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཚོ་ང་ཚོ་ཡང་ཏོག་ཙམ་ཅིག་སྐད་ལ་འདྲ་བོ་ཅིག་ཕྱིན་འགྲོ་དགོས་རེད། ཡ་གི་ཐག་རིང་པོ་ལ་ཡིན་དུས་དེ་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་ནས་འདི་ད་སྔོན་མ་ད་ཨར་ལས་བྱེད་པའི་འགོ་འཛུགས་དེ་ཚོ་བརྒྱུད་རིམ་དེ་ཚོ་བཤད་ཡས་ཀྱི་དུས་ཚོད་ཡོད་མ་རེད། 96་གི་ལོ་ལ་དེ་ནས་གོང་ས་སྐྱབས་མགོན་ཆེན་པོ་གིས་དེ་ནས་ད་ལྟ་ང་ཚོ་དེ་འདི་རྡ་རམ་ས་ཧི་མ་ཅལ་དེ་ཡོད། ད་ལྟ་རྡ་རམ་ས་སི་ཏི་པ་རི་དེ་ར་ཆེན་གཉིས་པའི་གཙུག་ལག་ཁང་དེ་96་ལོ་ལ་དབུ་འབྱེད་གནང་འདུག་སུ་རེད། དེ་ནས་ནས་བཟུང་ད་རིམ་པས་གྲྭ་ཤག་དེ་ཚོ་བརྒྱབ་བྱས་ནས་ད་2004་དང་5་གི་མཚམས་སུ་ཨ་ནི་གྲྭ་མང་ཡོངས་སུ་རྫོགས་པ་དེ་མར་ཕྱིན་གནས་སྤོས། དེའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་བཀའ་དྲིན་ཆེད་ཕེབས་གནང་བྱས་འདུག་སུ་རེད། ད་དེ་ནས་ད་ལྟ་2000་ཐམ་པ་ལོ་ལ་ཡང་ང་ཚོའི་གྲྭ་ཚང་ལ་ཅིག་དམིགས་བསལ་གྱི་ད་ཅིག་བསོད་ནམས་ཀྱི་སྒོ་ཁ་འདྲ་བོ་ཅིག་ལ་དཔལ་རྒྱལ་བའི་དབང་པོ་ཀརྨ་པ་མཆོག་རྒྱ་གར་འཕགས་པའི་ཡུལ་ལ་ཞབས་སོར་འཁོད་ཐུབ་པ་དང་ལྷག་པར་དུ་ཅིག་དེ་ཅིག་དངོས་གནས་དྲང་གནས་གསན་བསམ་སློབ་གཉེར་དེ་ཐོགས་མེད་ཀྱི་ཅིག་ད་བཞུགས་གདན་འཇགས་ས་གི་ད་ཅིག་སྔོན་གྲྭ་ཚང་རིན་པོ་ཆེ་ཡོངས་ཐོག་ལ་བཞུགས་བྱས་ནས་འོ་དོ་བྱས་ནས་བསོད་ནམས་ཀྱི་སྒོ་ཁར་བླ་ན་མེད་པ་ཅིག་བྱུང་བསྡད་ཡས་ཀྱི་ད་སྤྱི་བཏང་གི་ཅིག་ངོ་སྤྲོད་འདྲ་བོ་ཅིག་ཞུས་པ་ཡིན་ན། དེ་འདྲའི་རེད། བརྒྱུད་རིམ་དེ་ད་དེ་བརྒྱུད་རིམ་རིང་པོ་ཡིན་དུས་ད་ང་ཚོ་དེ་མགོ་སྨོས་ཙམ་མ་གཏོགས་ཞུ་ཐུབ་ཀྱི་མི་འདུག་བ། གཙོ་བོ་ད་འདི་གི་ཆ་ལ་ཅིག་ཆ་བཞག་པ་ཡིན་ན། འདི་ལ་གྲྭ་རྒྱུན་གྱི་ཡོང་ཁུངས་ལྟ་བུ་ལ་ཆ་བཞག་པ་ཡིན་ན་ནི། སྤྱི་རིམ་པའི་ཁོངས་གཏོགས་བྱས་ཏེ་དགེ་བཤེས་པའི་ཁོངས་གཏོགས་གཉིས་ཡོད་རེད། ཨ་ནི་དགེ་བཤེས་ཁོངས་གཏོགས་ནས་ཆ་བཞག་པ་ཡིན་ན་ད་གདན་ས་སེ་འབྲས་དགེ་གསུམ་རེད། བཀྲ་ཤིས་ལྷུན་པོ་རེད། ར་སྟོད་རེད། དེ་ཚོ་ནི་ཆ་ཚང་ནི་འདི་ལ་མི་ནི་མདོ་སྔགས་ཀྱི་གཞུང་ཆེན་སློབ་ག་རེ་ཟེར་གཞུང་ཆེན་མོའི་སློབ་གཉེར་བྱས་ཚར་དུས་རྒྱུད་ལ་ཕེབས་ནས་ཨ་ནི་སྔགས་ཀྱི་སློབ་གཉེར་གནང་ཡ་དུ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་དེ་མ་ཡིན་པའི་གི་ཅིག་སྤྱི་རིམ་པའི་གི་ད་འདི་ནས་ཡ་ཡོང་ཁུངས་ལྟ་བུ་ཆ་བཞག་པ་ན་ད་གཙོ་བོ་ཅིག་བོད་མདོ་དབུས་ཁམས་གསུམ་རེད། དེ་ནས་གི་ཅིག་ཆེན་པོ་ཧོར་གྱི་ཡུལ་སོག་པོ་རེད། དེ་ནས་ད་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་རེད། སྤི་ཏི་རེད། དེ་ནས་མོན་རེད། ད་དེ་རེ་རེ་བཞིན་དུ་ཞུ་ཚོད་ཡོད་མ་རེད། ཨ་ནི་ཕྱིའི་རྒྱལ་ཁབ་ཅིག་ནས་ཐའེ་ཝན་རེད། འོ་ད་དེ་ཚོ་ནི་མང་པོ་ཅིག་ནས་དེ་འདྲ་བྱས་ནས་གྲྭ་རྒྱུན་ཡོང་ཁུངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བྱས་ནས་ད་ད་ལྟའི་ཆ་ལ་ཆ་བཞག་པ་སྤྱི་རིམ་པ་དང་དགེ་བཤེས་ཡར་བདུན་པའི་གི་ད་ནམ་ཞག་རྒྱུན་དུ་ད་སྤྱི་ཡོངས་ཀྱི་ཐོག་ནས་ད་སྤྱི་ལོ་རེ་རེ་ནས་འཕར་ཆ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་གྲྭ་པ་500་ཟ་མ་ཟིན་ཅིག་གི་གནས་སྟངས། སྤྱི་ཡོངས་ཀྱི་གནས་སྟངས་དེ་དེ་འདྲ་ཅིག་རེད། ཞོགས་པའི་ཆུ་ཚོད་5་པ་ནས་ཕལ་ཆེར་7་པ་གི་བར་དུ་ཟེར་ལ། ཨ་ནི་ད་གཞུང་ཚོགས་འཚོགས་ཡས་ཡོད་ན་འདྲ། དགོང་དག་ཅིག་ཞོགས་ཀའི་གི་འདི་མཛད་རིམ་རིམ་པ་བྱས་ཡོད་རེད། དེ་ནས་ནས་བཟུང་སྟེ་ད་ཆུ་ཚོད་9་པ་ཕྱེད་ཀ་ནས་ད་12་ཀྱི་བར་དུ་ལ་སྔ་དྲོའི་གི་ད་ཅིག་མདོ་སྔགས་ཨ་ནི་ཆོ་ག་ཕྱག་ལེན་དེ་འདྲའི་སློབ་ཚན་གྱི་རིམ་པ་མང་པོ་ཅིག་དཔེ་ཁྲིད་ཀྱི་རིམ་པ་ཡོད་རེད། དེ་ག་ནང་བཞིན་སློབ་ཚན་རིམ་པ་ཁག་ཅིག་ཉིན་གུང་རྒྱབ་ལོགས་ལ་ཡོད་རེད། དེ་ནས་ཉིན་གུང་རྒྱབ་ལོགས་དེ་ནི་རང་སྦྱོང་གི་རིམ་པ། དེ་ནས་དགོང་དག་དེ་བ་ལ་ཡང་དཔེ་ཆ་སྐྱོར་སྦྱོང་གི་རིམ་པ། དེ་གྲོལ་ཚར་སོང་ན་ད་ད་མཚན་ཉིད་ཀྱི་ད་རྩོད་ཟླ་འཚོགས་ཡས་དང་དམ་བཅའ་འཚོགས་ཡས་ཀྱི་རིམ་པ། འོ་ཉི་མ་གཅིག་ལ་གི་རིམ་པ་བྱས་ནས་ད་སློབ་ཚན་ཁག་མང་ཐག་ཆོད་ཅིག་དེ་འདྲའི་གི་སློབ་ཚན་དེ་ཡོད་པའི་གི་ད་བསླབ་གཞི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འཛིན་གྲྭ་སྤྱི་ཡོངས་ཀྱི་ཐོག་ནས་འཛིན་གྲྭ་ཁག་18། གཞི་རིམ་འཛིན་གྲྭ་བརྒྱད། འབྲིང་རིམ་ གོང་འོག་གཉིས་ལོ་ད་ལྟ་ག་རེ་ཟེར་དགོས་རེད། ལོ་གཉིས་རེ་གཉིས་རེ་བཞི། དེའི་སྒང་གཞུང་ལུགས་ལོ་རིམ་ལོ་བཞི། དེའི་སྒང་ལ་དེ་ནས་སྔགས་རམས་ལོ་རིམ་གཉིས་བྱས་ནས་འཛིན་གྲྭ་ཁག་18་ཅིག་གི་གནས་སྟངས། ཨ་ནི་དེ་ཚོ་གི་ལོ་རེ་རེ་ལ་རྒྱུགས་སྤྲོད་བཏང་ཡ་དང་དེ་འདྲའི་གི་ད་གནས་རིམ་དང་འཚམ་པའི་གི་ལག་འཁྱེར་ཕུལ་ཡ། ཨ་ནི་དགེ་བཤེས་རྣམ་པ་ཡིན་ན་ལོ་གཅིག་གི་ཆོས་ཐོག་བསྐོ་ཡ་གི་ཨ་ནི་སྔགས་ཀྱི་རིམ་པ། ཨ་ནི་དེ་ག་ནང་བཞིན་དེ་ཚར་འགྲོ་དུས་ཙམ་པ་ལ་ལོ་འཁོར་ཆོས་ཐོག་གི་ཕྱག་འཁྱེར་ཕུལ་ཡ། ཨ་ནི་དེ་ག་ནང་བཞིན་ལོ་གསུམ་པའི་མཚམས་སུ་ད་སྔར་བོད་ལ་ཡོད་བསྡད་པ་ནང་བཞིན་གྱི་ལྷ་རམས་དགེ་བཤེས་སྔགས་ཀྱི་རྩོད་རྒྱུགས་ཆེན་མོ་གནང་ཡ། དེའི་སྐབས་སུ་ལ་ཨ་ནི་དེའི་ཕྱག་འཁྱེར་ཕུལ་ནས། ཨ་ནི་དེའི་ཐོག་ནས་དགེ་བཤེས་རྣམ་པ་ཚོས་སྔགས་ཀྱི་གསན་བསམ་སློབ་གཉེར་གནང་། ཨ་ནི་སྔགས་ཀྱི་རྩོད་རྒྱུགས་ཆེན་མོ་དེ་ཚར་སོང་ནས་དེ་ནས་རྗེས་སུ་རིམ་པས་དུས་ཚོད་སོ་སོའི་གྲལ་མཚམས་ལ་འཁེལ་སོང་ན་དེ་ནས་སྔགས་ཀྱི་དམ་བཅའ་ཆེན་མོ་ཅིག་བཞག་ཡ་ཡོད་རེད། དེ་བཞག་དེ་ནས་རིམ་པས་ད་སོ་སོའི་ད་ལས་དང་སྐལ་བ་མང་པོ་ཅིག་བསྟུན་དགོས་རེད། དེ་འདྲའི་ཐོག་ནས་དེ་ནས་བརྒྱུད་པའི་མཁན་པོ་དང་བླ་མ་དབུ་འཛིན་ལ་སོགས་པ་གིས་དེ་ནས་ཐུགས་འགན་མཐར་དགའ་ལྡན་ཁྲི་པ་གི་བར་དུ་ཕེབས་ཡ་གི་གནས་སྟངས། འོ་དེ་འདྲའི་ཅིག་གི་བརྒྱུད་རིམ་གྱི་སྤྱི་ཁྱབ་སློབ་གཉེར་གྱི་རིམ་པ་བྱས་ན་ད་འདུག་སེ་རེད། བོད་ལ་ཡིན་ན་ད་གྲ་རྒྱས་པོ་མང་པོ་རེད་དེ། ད་ལྟ་རྒྱ་གར་ལ་ཡང་གནས་སྟངས་མང་པོ་ཅིག་ཐོག་ནས་བཤད་པ་ཡིན་ན་ད་དེ་རིང་ཁ་སང་ཡོངས་གྲགས་ཡོད་བསྡད་པ་ལ་བདེ་མཆོག་བདག་འཇུག་ཆེན་མོ་ཉི་མ་ལྔ་བདུན་ཚོགས་དང་འབྲེལ་བའི་འཇིགས་བྱེད་དེ་ག་ནང་དེ་མཚུངས། གསང་བ་འདུས་པ་དེ་མཚུངས། ཨ་ནི་བསྐང་གསོ་ཆེན་མོ་ཐེངས་མ་ཉི་མ་ག་ཚོད་ཐེངས་མ་གཉིས། ཨ་ནི་དེ་ག་ནང་བཞིན་གྱི་ད་མགོན་པོའི་གཏོར་ཆེན་དང་ད་ལྷག་པར་དུ་ད་ལྟ་ཅིག་བོད་བསྟན་སྲིད་སྤྱིའི་དོན་དག་ལ་ལྕགས་མཁར་ཆེན་མོ་ཟེར་ཞབས་རིམ། འོ་དེ་ལ་སོགས་པའི་གི་ད་སྒྲུབ་མཆོད་ཀྱི་སྐོར་མང་པོ་ཅིག་ཡོད་བསྡད་ཡ་གི་ད་གནས་སྟངས་དེ་འདྲ། གལ་ཆེ་ཤོས་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་གི་ད་ཅིག་ཐུགས་རེ་ཆེན་པོ་གནང་བསྡད་ཡས་དེ་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་རྒྱུད་པ་གྲྭ་ཚང་གི་འགན་དེ་ནི་ཡི་དམ་གསང་བདེ་འཇིགས་གསུམ་དེའི་ནང་ནས་གསང་བ་འདུས་པའི་ད་རྒྱུད་ཀྱི་འཆད་ཉན་དེ་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱིས་ཐོག་མར་དབུས་སྟོད་བྱམས་པ་གླིང་ལ་ཕྱི་ལོ་1474་ནས་དབུ་བཙུགས་ནས་དུས་ད་ལྟ་གི་བར་དུ་ལ་དེ་ནི་ལོ་བསྟར་ཆགས་དུ་ཅིག་གྲྭ་ཚང་གི་ཅིག་ག་ལབ་དགོས་ཏེ། ད་ཞེ་ས་མ་ཞུས་ནས་ཅིག་ཁྲལ་གྱི་ངོ་བོ་འདྲ་བོ་བྱས་ནས་ཨ་ནི་གནང་མཁན་གྱིས་གནང་དགོས་པ་དང་ཞུ་མཁན་གྱིས་ཞུ་དགོས་པ་འདུག་སེ་བྱས་ནས་ད་ལྟའི་བར་དུ་མི་ཉམས་རྒྱུན་གནས་གནང་བསྡད་ཡས་ཀྱི་ད་དེ་ད་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་འདྲ། དེ་ག་ནང་བཞིན་ཡང་གནད་འགག་ཆེ་བ་གཅིག་ལ་ད་གོང་ས་མཆོག་གི་བཀའ་དགོངས་རེད་ལ་ནི་ཕྱོགས་ཐམས་ཅད་ནས་དེ་རིང་ཁ་སང་ཅིག་དངོས་གནས་དྲང་གནས་ཀྱི་རིང་ལམ་གྱི་ཐོག་ནས་ག་རེ་ཡིན་ན་ད་བརྡར་ཤ་གཅོད་དགོས་ཡས་ཀྱི་འདི་འདྲ་ཞིག་བཀའ་གནང་གི་ཡོད་རེད། དོན་དག་ལ་དེ་རིང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་ཅིག་རིགས་པའི་གི་ལམ་ནས་རྒྱུ་མཚན་ཤེས་པའི་གི་ཐོག་ནས་ད་སློབ་སྦྱོང་བྱེད་དགོས་ཡས་ཅིག་གནད་འགག་ཅིག་ཡིན་དུས་དེ་ལ་ཚད་མའི་གཞུང་ལ་སྦྱོང་བ་བྱེད་དགོས་ཡས་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་ལོ་ལྟར་དུ་འདི་གྲྭ་ཚང་ནས་ད་གདན་ས་ཁག་ལ་མར་འཇང་དགུན་ཆོས་འགྲོ་མཁན་དེ་ཚོའི་ནང་ལོགས་ནས་ད་མང་ན་30་ཉུང་ན་དེ་ནས་10་15་ཡན་འདབ་ཀྱི་དེ་འདྲའི་གི་ཅིག་སྐབས་བསྟུན་མཁན་ནི་མ་ཡིན་དེ་ཚོ་ཡང་མཉམ་དུ་ཆ་ཤས་ཆ་ཚང་ལེན་བཞིན་པ་དང་། འོ་ད་སྤྱི་བཏང་གི་ད་ཅིག་ཤེས་ཡོན་སློབ་གཉེར་གྱི་སྐོར་ད་གནས་སྟངས་དེ་འདྲ་ཅིག་རེད། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ར་ཆེ་རྙིང་པའི་གཙུག་ལག་ཁང་གི་ད་རྟེན་གྱི་བཤད་པ་མདོར་བསྡུས་ཅིག་ཞུ་ཡས་ལ། ཐོག་མར་ད་གཙུག་ལག་ཁང་གི་རྟེན་གྱི་གཙོ་བོ་དཀྱིལ་ལ་ཡོད་བསྡད་མཁན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས། ད་ང་ཚོ་ནང་པ་སངས་རྒྱས་པའི་དགོན་སྡེ་ཡོངས་རྫོགས་ལ་ཡོད་བསྡད་མཁན་གྱི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་དེ་གཡས་ཀྱི་ཕྱོགས་ལ་ད་སྡེ་ཚན་རིམ་པ་གསུམ་ཡོད་པའི་གི་ད་དཀྱིལ་མ་དེ་ཧ་ཅང་གི་གལ་ཆེ་བའི་གི་བོད་ཀྱི་ལོ་རྒྱུས་ཐོག་ལ་ཡོད་བསྡད་པའི་རྒྱལ་ཐབས་ར་མོ་ཆེའི་རྟེན་གྱི་གཙོ་བོ་ཇོ་བོ་མི་བསྐྱོད་རྡོ་རྗེ། ད་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཡོད་བསྡད་པ་གི་ལོ་རྒྱུས་ཡོད་རེད་བ། ད་དེ་1959་གི་དུས་འགྱུར་གྱི་སྐབས་སུ་ལ་དེ་ནི་གོད་ཆག་འདྲ་པོ་ཅིག་ཆེན་པོ་ཅིག་ཕྱིན། ད་རྗེས་སུ་ད་ལྟ་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཉམས་གསོ་འདྲ་པོ་ཅིག་གནང་ཐུབ་རེད་མ་གཏོགས་ཀྱི་གོད་ཆག་ཆེན་པོ་ཕྱིན་པ་རེད། ད་དེ་ཕྱིན་ཚར་བའི་རྗེས་སུ་ང་ཚོ་འདི་རྗེས་ལ་དེ་ནི་1972་གཡས་གཡོན་ཅིག་ནས་ད་དེའི་སྐུ་ཚབ་ཅིག་གསར་བཞེངས་མ་བྱས་ན་འགྲིག་གི་མི་འདུག་ཟེར་ནས་དེ་འདྲ་བྱས་ནས་ལས་འཆར་འགོ་འཛུགས་བྱས་ནས། ཨ་ནི་གང་ལྟར་བལ་ཡུལ་ནས་ད་ལྟ་དེ་སྐུ་ཚབ་དེ་ཇོ་བོ་མི་བསྐྱོད་རྡོ་རྗེའི་སྐུ་ཚབ་དེ་གསར་བཞེངས་གནང་བ་འདུག་སེ་རེད། ད་དེའི་སྐུ་ཚབ་གསར་བཞེངས་གནང་ནས་ཨ་ནི་དེའི་གི་རབ་གནས་ཀྱི་བྱིན་འབེབས་སྐབས་སུ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཀ་དབུ་བཞུགས། དེ་ག་ནང་བཞིན་ད་བླ་སྤྲུལ་དགེ་བཤེས་དངོས་གནས་བསམ་གྱིས་མི་ཁྱབ་པ་མང་པོ་ཅིག་དབུ་བཞུགས་ཐོག་ནས་ནི་གྲྭ་ཚང་གི་རེད། རྒྱུད་གྲྭ་སྟོད་སྨད་ཀྱི་ད་འདུས་མང་མཉམ་དུ་འཚོགས་བྱས་ནས་རབ་གནས་ཉི་མ་མང་པོ་གནང་ནས་ད་ཧ་ཅང་གི་བྱིན་ཆེན་ཞིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དེའི་ནང་གི་གཟུངས་གཞུག་ལྟ་བུ་ལ་ཆ་བཞག་ན་ད་ར་མོ་ཆེ་སྐུ་ཚབ་ཀྱི་དཀར་ཆག་དེབ་ཅིག་ཡོད་རེད། དེ་ཆ་ཚང་དེ་ད་ལྟ་ཞུ་ཐུབ་ཡ་ཡོད་མ། དེའི་ནང་ནས་གལ་ཆེ་ཤོས་འདྲ་བོ་ཆ་བཞག་པ་ཡིན་ན་གནད་འགག་ཆེ་ཤོས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མར་གནང་བཞག་པའི་གི་ག་རེ་ཡོད་ཟེར་ན་ནང་རྟེན་གྱི་བྱིན་རླབས་དགའ་ལྡན་གསེར་སྡོང་ཆེན་མོ་གི་གདུང་རུས་དང་ན་བཟའ། ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་དབུ་ཡི་ཚར་བུ་བྱིན་ཅན། ཡོངས་འཛིན་རྣམ་པ་གཉིས་ནས་གནང་བའི་གི་རྗེ་ཕག་མོ་གྲུ་པའི་གི་དེ་ནི་ཚེམས་ཀྱི་རིལ་བུ། རྗེ་ཙོང་ཁ་པའི་གདུང་རུས། གྲུབ་ཆེན་ཐུང་ཐུང་རྒྱལ་པོའི་ཚེ་རིལ་འཁྲུལ་མེད། དེ་བཞིན་གཤེགས་པའི་རིང་བསྲེལ། ཤཱ་རིའི་བུའི་རྣམ་རྒྱལ་ཚར་བུ། གྲུབ་ཆེན་ནཱ་རོ་པ་དང་ནག་པོ་པའི་རུས་རྒྱན། ཇོ་བོ་རྗེའི་སྐུ་ཆོས་ཚར་བུ་ལ་སོགས་པ་ད་མང་པོ་ཅིག་ཡོད་རེད། གལ་ཆེ་བ་བགྲང་བ་ནི་ད་དེ་ཚོ་ ༸གོང་ས་༸སྐྱབས་མགོན་ཆེན་པོས་གསོལ་སྩལ་གནང་བ་དང་། དེ་ག་ནང་བཞིན་གྱི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས། དེ་ག་ནང་བཞིན་གཞན་པ་མང་པོ་ཅིག་གིས་དེ་འདྲ་ཅིག་གི་ད་རྩ་ཆེ་ཧ་ཅང་གི་ད་སྲིད་ན་རྙེད་པར་དཀའ་བའི་གི་དེ་ནི་བྱིན་རྟེན་མང་པོ་ཅིག་གཟུངས་འཇུག་ལ་ཕུལ། ཨ་ནི་རབ་གནས་དེ་ཚོ་སྨིན་གྲུབ་ཚད་ལྡན་ཞུས་ནས་འདུག་སེ་བྱེད་དུས་ཙམ་པ་ལ་ད་དངོས་གནས་ཇོ་བོ་མི་བསྐྱོད་རྡོ་རྗེའི་སྐུ་ཚབ་ད་གོ་ཆོད་ངེས་ཤེས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ་དེ་ཅིག་ཞུ་ཡ་ཡིན། ད་དེའི་གི་ཇོ་བོ་མི་བསྐྱོད་རྡོ་རྗེ་གི་གཡས་ལ་ཡོད་བསྡད་པ་དེ་ནི་ད་ལྟ་གྲྭ་ཚང་ད་ཕྱག་འདེབས་པ་པོ་རྒྱུད་ཆེན་ཀུན་དགའ་དོན་གྲུབ་ཀྱི་སྐུ་བརྙན་འོ་དོ་ཆགས་བསྡད་ཡོད་རེད། དེ་ནས་ཇོ་བོ་མི་བསྐྱོད་རྡོ་རྗེ་གི་གཡོན་ལ་ཡོང་མཁན་དེ་ཨ་ནི་ད་རི་བོ་དགེ་ལྡན་པའི་གི་ད་ག་རེ་ལབ་དགོས། ད་བསྟན་པའི་འབྱུང་ཁུངས་ཟེར་ན་འདྲ། ད་བསྟན་པའི་དང་པོ་སྲོལ་གཏོད་པ་པོ་འཇམ་མགོན་བླ་མ་ཙོང་ཁ་པ། རྗེ་ཙོང་ཁ་པ་བྱས། ཨ་ནི་དེ་གཉིས་གཡས་གཡོན་ལ་ཡོད་པའི་སྲས་གཉིས། རྒྱལ་ཚབ་དང་མཁས་གྲུབ་གཉིས་འདུག་སེ་ཆགས་བསྡད་ཡོད་རེད་ཟེར། དེ་ད་གཙོ་བོ་གི་གཏན་འཁེལ་ཆེ་བ་གཡས་ཀྱི་ཕྱོགས་ལ་ཡོད་པ་གསུམ་དེ། ད་དེ་གཡོན་གྱི་ཕྱོགས་ལ་ཡོད་བསྡད་པ་དེ་ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་ཞེས་ད་གཙོ་བོ་བྱས། རི་བོ་དགེ་ལྡན་པའི་དགོན་སྡེ་སྤྱི་དང་དེ་ནས་ལྷག་པར་དུ་རྒྱུད་པ་གྲྭ་ཚང་ད་ཉམས་བཞེས་གཙོ་བོ་གནང་བསྡད་ཡས་ཀྱི་ཡི་དམ་གསང་བདེ་འཇིགས་གསུམ་ཟེར་ཡས་དེ་རེད། དེའི་གཙོ་བོ་ལ་ཡོད་བསྡད་པའི་གི་དེ་ནི་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་ཐུགས་ཀྱི་གསང་བ་ཐམས་ཅད་གཅིག་ཏུ་འདུས་པའི་གི་ངོ་བོ་ནི་འདི་འདུག་སེ་བྱས་ནས་གསུང་གི་ཡོད་རེད། དེ་གཡས་ལ་ཡོད་བསྡད་པ་དེ་ཡི་དམ་རྡོ་རྗེ་འཇིགས་བྱེད། དེ་ནས་གཡོན་ལ་ཡོད་བསྡད་མཁན་དེ་ད་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བའི་དཔལ་འཁོར་ལོ་སྡོམ་པ་གི་སྐུ་བརྙན། འོ་འདུག་སེ་བྱས་ད་སྐུ་བརྙན་ཆེ་ཁག་འདྲ་བོ་དེ་ད་ངོ་སྤྲོད་ཞུས་པ་ཡིན་ན་ད་དེ་འདྲ་ཅིག་རེད། ད་དེ་ནས་ད་ལྟ་དེའི་གི་ཀུན་དགའ་ར་བ་གི་དཀྱིལ་ལ་ཡོད་བསྡད་པའི་གི་རིམ་པ་ནང་ལོགས་ཆ་བཞག་པ་ཡིན་ན་རིམ་པ་གཅིག་ལ་རྒྱལ་བ་རྡོ་རྗེ་འཆང་གི་སྐུ་བརྙན་གཅིག་ཡོད་རེད། དེ་ག་ནང་བཞིན་གྱི་བོད་གངས་ཅན་སྤྱི་དང་ལྷག་པར་དུ་ཅིག་གྲྭ་ཚང་འདི་ལ་བཀའ་དྲིན་ཤིན་ཏུ་ཆེ་བའི་གི་རྒྱལ་མཆོག་སྐུ་ཕྲེང་13པའི་གི་སྐུ་བརྙན་གཅིག་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་དེ་གི་ད་གྲྭ་ཚང་འདི་གི་ཅིག་ཆོ་ག་ཕྱག་ལེན་རེད། དེ་ག་ནང་བཞིན་ཅིག་གསང་བདེ་འཇིགས་གསུམ་གྱི་ཆོ་གའི་གི་ཆིངས་མང་པོ་ཅིག་ད་གར་མར་ཅིག་ལག་ལེན་ལ་བསྟར་ཆོག་ཆོག་འདྲ་པོ་ཞིག་བཟོ་མཁན་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། པཎ་ཆེན་སྐུ་ཕྲེང་4པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྐུ་བརྙན་རིན་པོ་ཆེ་བྱས། ཨ་ནི་ད་བོད་གངས་ཅན་ད་ཡོངས་གྲགས་རེད། གོང་ས་མཆོག་གིས་ཅིག་བཀའ་གནང་དགོས་ང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་རེད། ལྷག་པར་དུ་ཅིག་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་ཐོག་མར་དབུ་ཚུགས་པའི་སྐབས་སུ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད། སློབ་དཔོན་རིན་པོ་ཆེ། དེ་ག་ནང་བཞིན་གྱི་ད་ཅིག་དུས་མ་ཡིན་པའི་གི་ད་ནི་ཅིག་འཆི་བ་ལ་སོགས་པ་དང་དེ་འདྲའི་ལ་ཅིག་ད་དངོས་གནས་དྲང་གནས་ཀྱི་ཅིག་དད་ལྡན་མང་པོ་ཅིག་ལ་ད་ཆོ་གའི་ཞབས་རིམ་ལ་སོགས་པ་གི་ཐོག་ནས་ཕན་ཐོགས་དངོས་སུ་ཡོང་ཐུབ་ངེས་ཀྱི་དེ་ནི་སངས་རྒྱས་སྨན་གྱི་བླ་དེ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་གལ་ཆེ་ཤོས་ཅིག་ལ་དཔལ་ས་སྐྱ་པའི་གི་ད་བསྟན་པའི་གི་བདག་པོ་ས་ཆེན་ཀུན་དགའ་སྙིང་པོ་བྱས། གཞན་པ་དེ་ལ་སྒྲུབ་བརྒྱུད་བསྟན་པའི་གི་ད་བདག་པོ་ཟེར་ན་འདྲ། དེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ། བཀའ་གདམས་བསྟན་པའི་གི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཨ་ནི་གཡོན་ཕྱོགས་ལ་བདེ་ལྡན་ཞིང་གི་མགོན་པོ་ད་ལྟ་མགོན་པོ་འོད་དཔག་མེད། འོ་དེ་འདྲ་ཅིག་ད་སྤྱིར་བཏང་སྐུ་བརྙན་གྱི་གནས་སྟངས་དེ་ཚོ་དེ་འདྲ་ཅིག་ཡོད་རེད་ཟེར། ད་དེ་ནས་གི་ད་མཐའ་དོན་ལ་ད་ང་ཚོ་དེའི་རྟེན་སྐུ་གསུང་ཐུགས་རྟེན་ངོ་སྤྲོད་ཞུ་དགོས་ཡས་དེ་ཅིག་ཁྱབ་བསྒྲགས་དང་འགྲེམས་སྤེལ་གྱི་ཆེད་དུ་ཞུ་གི་ཡོད་མ་རེད། དད་ལྡན་མང་པོ་ཅིག་གིས་སྐུ་གསུང་ཐུགས་རྟེན་དེ་ཚོ་ཅིག་སྐུ་དེ་ཚོ་ངོ་བོ་འཕྲོད་དགོས་ཡས་དང་། ལྷག་པར་དུ་དེ་ཚོ་མཇལ་བ་ལ་དེ་ནི་ཅིག་དགེ་མཚན་དང་ཕན་ཐོགས་ག་རེ་ཡོད་པ་དེ་ད་དེ་དགོས་དམིགས་གཙོ་བོ་འདྲ་བོ་དེ་ཆགས་ནས་དེ་རིང་དེ་ཞུ་གི་ཡོད་རེད་བ། གཙོ་བོ་ནང་པ་སངས་རྒྱས་པའི་ཆོས་དེ་ད་སེམས་རྒྱུད་ཀྱི་ཐོག་ནས་རྒྱུད་ཐོག་ནས་འགྲོ་དགོས་ཡས་ཅིག་རེད། དེ་ནས་ད་ཆོས་བྱས་ནས་ད་ལྟ་དེ་ང་ཚོ་ཡང་ཁོ་སྐུ་གསུང་ཐུགས་རྟེན་མཇལ་བའི་གི་དེའི་བསོད་ནམས་དང་རླབས་དང་། ལྷག་པར་དུ་ཅིག་དངོས་གནས་དྲང་གནས་གཞན་གྱི་མཐུ་ལ་བརྟེན་ནས་ཡང་ས་ལམ་གྱི་ཉམས་རྟོགས་ཀྱི་མང་པོ་ཅིག་འགྲོ་ཡས་ཡོད་པ་གི་ད་དེ་ཁོ་ཡོངས་གྲགས་ཆགས་བསྡད་ཀྱི་རེད། དཔེར་ན་ཞེས་ཞུ་བ་མདོ་པད་མ་དཀར་པོ་ལ་ག་འདྲ་གསུངས་པ་རེད་ཟེར་ཞུ་བ་ཡིན་ན། བདེར་གཤེགས་སྐུ་གཟུགས་རྩིབས་ངོས་བྲིས་པ་ལ། འཁྲུལ་ཞིག་པ་ཡི་སེམས་ཀྱིས་བལྟས་པའི་ཚེ། དེ་དག་རང་བཞིན་སངས་རྒྱས་བྱེ་བ་མཐོང་ཟེར་ནས། དེ་ནི་དཔེར་ན་བདེ་བར་གཤེགས་པའི་སྐུ་གཟུགས་གཅིག་ལ་གང་ཟག་གང་ཡང་རུང་བ་གཅིག་གི་སེམས་ཉོན་མོངས་པའི་དབང་ནས་འཁྲུགས་ནས་བལྟས་པ་ཡིན་ན། ད་ཁོ་སེམས་ཉོན་མོངས་པའི་དབང་གིས་འཁྲུགས་ཏེ་ཡོད་རེད། དེ་ནི་བདེ་བར་གཤེགས་པའི་སྐུ་གཟུགས་མཇལ་བའི་གི་དེའི་གི་བསོད་ནམས་ལ་བརྟེན་ནས་མ་འོངས་པ་ལ་བདེ་བར་གཤེགས་པའི་སྐུ་གཟུགས་ནི་བྱེ་བ་དང་དེ་འདྲ་མང་པོ་ཅིག་མཇལ་ཡས་ཀྱི་བསོད་ནམས་བསགས་ཀྱི་རེད་གསུང་ཡས་ཀྱི། ད་མདོ་རང་གི་ཐོག་ནས་སངས་རྒྱས་ཀྱི་བཀའ་ཡོད་བསྡད་པ་ཡི་གནས་སྟངས་འདུག་སེ་རེད། དེ་ག་ནང་བཞིན་ད་ཕལ་ཆེར་མཆོག་ཟུང་གི་ནང་དེ་ད་དེ་ཤཱ་རིའི་བུ་ཡིན་པ་ཡོད་དྲན་སོང་། དེ་ངས་གསལ་པོ་ཅིག་ད་ལྟ་ཞུ་ཐུབ་མ་སོང་། དེ་གང་ལྟར་དེ་དེ་འདྲ་ཅིག་སྔོན་མ་སྐབས་ཅིག་ལ་ཨ་ནི་ཅིག་དེ་འདྲ་ཅིག་ལམ་ཁ་ཅིག་ལ་ཕར་ཚུར་བང་ཆེན་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ཁང་པ་ཅིག་གི་ནང་ལོགས་ལ་དགོང་དག་བཞུགས། དེ་ཡིན་དུས་ཙམ་པ་དེའི་གི་རྩིབས་ངོས་ཅིག་ལ་དེ་ནི་གར་ཅིག་བདེ་བར་གཤེགས་པའི་སྐུ་གཟུགས་ཅིག་བྲིས་བཞག་པ་ཡོད་དུས་ཙམ་པ་ལ་དེ་ཨ་ནི་ཅིག་མཇལ་བ་ལ་དེའི་གི་བསོད་ནམས་ལ་དེ་ནི་མ་འོངས་པ་ཤཱཀྱ་ཐུབ་པའི་གི་ནི་སངས་རྒྱས་ཀྱི་ད་སྐུ་དངོས་སུ་མཇལ་ཡས་ཀྱི་བསོད་ནམས་བྱུང་བ་གི་ལོ་རྒྱུས་འོ་ད་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་སུས་ཀྱི་གནད་འགག་གི་ཐོག་ནས་ད་ལྟ་ད་སྐུ་དེ་ཚོ་ག་རེ་ག་རེ་ཡིན་མིན་ནི་ངོ་སྤྲོད་སྙིང་བསྡུས་སུ་དེ་འདྲ་ཞུས་པ་ཡིན།